བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དྲ་གྲོགས་རྣམ་པ་ལྷན་རྒྱས་ལ། ང་ཕུར་པ་ཚེ་རིང་སྟོབས་རྒྱས། ཨ་ནི་ཡང་དེང་སང་མིང་བསྡུས་པོ་འདྲ་བོ་བཞག་ནས་ཕུར་པ་དཔོན་གསུང་གི་འདུག་བ། འོ་དེ་ཡིན། ཨ་ནི་ངས་ད་རེས་ཞུ་དོན་གཙོ་བོ་གཅིག་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཟླ་བ་ལོ་སྔོན་མ་གི་སྤྱི་ཟླ་9་པ་གི་སྤྱི་འཐུས་གྲོས་ཚོགས་ཚོགས་ནང་ལ། ཨ་ནི་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་གཞི། ཨ་ནི་ཤེས་བཞིན་དུ་ཁྱད་གསོད་རྩིས་མེད་བཏང་བྱས་ནས་གི། ཨ་ནི་གྲོས་ཚོགས་ཀྱི་སྡིངས་ཆ་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོ་བོ་བྱས་པ་ཅིག་གིས་ང་ཚོ་ཁག་ཅིག་ལ་གཞི་མེད་ཀྱི་སྐྱོན་བརྗོད་དམའ་འབེབས། ཨ་ནི་མ་ཉེས་ཁ་གཡོག་གི་ཉེས་འཛུགས་མང་པོ་བྱས་ཡོད་རེད། དེ་ནང་ནས་དམིགས་བསལ་གྱི་ང་ལ་ཨ་ནི་རྒྱ་མིའི་བཙོན་ཁང་ནང་ལ་རྒྱལ་གཅེས་པ་གི་བཙོན་གྲོགས་མང་པོ་ལ་གནོད་འཚེ་བཏང་བྱས་ནས་གི་ཨེ་འདྲ་བྱས་པ་རེད། ཨ་ནི་དེ་ཡང་རྦད་དེ་སྐྱེས་བུ་དམ་པ་ཅིག་གིས་ཡང་མཁྱེན་གྱི་ཡོད་རེད། དེ་མི་དེ་དཔེ་མ་སྲིད་རྙོག་དྲ་ཚ་པོ་དང་ཡོད་རེད་ཟེར་ནས་གི་གསུང་མྱོང་ཡོད་ཟེར་བྱས་ནས་གི། ཨ་ནི་སྐད་གསང་མཐོན་པོ་གི་ཐོག་ནས་གྲོས་ཚོགས་ཀྱི་ནང་ལ་གསུངས་པ་རེད། ད་གྲོས་ཚོགས་ནང་ལ་དེ་འདྲ་ཅིག་གསུངས་ན་འགྲིག་གི་ཡོད་དང་མེད་ཟེར་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་གཞི་ནང་ལ་ཡོད་བསྡད་པ་ཅིག་རེད། ཡིན་ན་ལ་ཁོས་རྩིས་མེད་རྡོག་རོལ་བཏང་ནས་ད་ག་རེ་བྱེད་དགོས་འདུག་ཟེར་ན། ང་ཚོ་གྲོས་ཚོགས་དེ་ཁོ་རང་ཚོ་ག་རེ་བཤད་བཤད་ག་རེ་བྱེད་སྙིང་འདོད་འདོད་རེད་མི་ཟེར། ཁྲིམས་དང་སྒྲིག་གཞི་ལ་རྦད་དེ་རྩ་བ་ནས་བརྩི་མི་དགོས་པ། ད་དེ་ཁོ་རང་ཚོ་གི་རྦད་དེ་ཅིག་དཀྲོག་གཏམ་དཀྲུག་ཤིང་ག་རེ་བཤད་སྙིང་འདོད་ནས་བཤད་ས་དང་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡག་གི་སྡིངས་ཆ་འདྲ་བོ་ཅིག་བརྩི་གི་འདུག་བ། འོ་དེ་འདྲ་བྱས་ནས་གི་ཅིག་གསུངས་པ་རེད། དེ་གི་སྐོར་ལ་ངས་ཟླ་བ་2་ཟླ་བ་3་གི་གོང་ནས་ཕེས་བུག་གི་ནང་ལ་ཡོངས་ཁྱབ་ཀྱི་ཐོག་ལ་གསལ་བསྒྲགས་ཅིག་ཞུས་བཞག་ཡོད། གསལ་བསྒྲགས་དེ་གི་ནང་དོན་གཙོ་བོ་རྡོག་རྡོག་ག་རེ་ཡིན་ཟེར་ན། ཨ་ནི་ང་དཀར་པོ་ཡིན་གཙང་མ་ཡིན་ཟེར་ལབ་གི་མེད། ང་ནག་པོ་ཡིན་པའི་གི་རྒྱུ་མཚན་དེ། ཁྲིམས་ཁང་ཚད་ལྡན་ཅིག་གི་ཐོག་ནས་མི་ངོ་གདོང་བཤེར་བྱས་ནས་གི་ང་ལ་ཁུངས་སྐྱེལ་བྱེད་དགོས་ཡོད། འོ་དེ་ད་ག་རང་ཡིན། ང་ལ་ཁུངས་སྐྱེལ་བྱེད་དགོས་ཀྱི་རེད། དེ་ཁུངས་སྐྱེལ་བྱས་པ་ཡིན་ན། ངས་ད་བར་དུ་མི་ལོ་44་རིང་ལ་བཙན་བྱོལ་བའི་སྤྱི་ཚོགས་ནང་ལ་དང་བོད་ནང་ལ་བྱས་པ་རྗེས་ལ་ཞེ་དྲག་བསམ་སོང་གི་ཐོག་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་ཡོངས་རྫོགས་བློས་བཏང་བྱས་ནས་གི་མི་རྒྱུ་སྲོག་གསུམ་ཚང་མ་འགྲོ་སོང་བཏང་ནས་དཀའ་ལས་བརྒྱབ་བསྡད་མཁན་ཅིག་ཡིན། ཁྱིམ་ཚང་ཆ་ལ་ཆ་བཞག་ན་རྒྱལ་གཅེས་པའི་ཁྱིམ་ཚང་ཅིག་ཡིན། བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ། རྒྱལ་གཅེས་པའི་ཁྱིམ་ཚང་ཅིག་ཡིན་པ་དེ་ཁོ་ཡོངས་གྲགས་ཡིན་བསྡད་པ་ཅིག་ཡིན། ང་རྦད་དེ་ཆབ་སྲིད་ཀྱི་བཙོན་པ་བཀྲུས་ན་མ་དག་པ་ཅིག་ཞིག་ཡིན། གལ་སྲིད་ངས་བཙོན་ཁང་ནང་ལ་དེ་འདྲ་འདྲ་མ་འདྲ་བྱས་ཡོད་ན་ང་ལོ་20་ཐམ་པ་བཙོན་ཁང་ནང་ག་རེ་བྱས་བསྡད་དགོས་རེད། ད་སྟབས་བདེ་བོ་འདྲ་ཅིག་བཤད་པ་ཡིན་ན་ང་ལོ་20་ཐམ་པ་བཙོན་ཁང་ནང་ག་རེ་བྱས་བསྡད་དགོས་ཀྱི་རེད། ང་ཁྲིམས་ཆད་ཆག་ཡང་བཏང་ཟེར་གི་རེད། དམིགས་བསལ་གྱི་གུ་ཡངས་བཏང་ཟེར་གི་རེད། བཙོན་ཁང་ནང་ལ་བྱས་རྗེས་གཟེངས་བསྟོད་ཀྱི་ཐོ་འགོད་དང་། དཔེ་བཟང་རྒྱ་མིའི་ཐ་མག་སྒམ་ཆུང་གཅིག་ཡང་རག་མ་མྱོང་། འོ་དེ་འདྲས་ཅིག་རག་པ་རེད་ཟེར་ནས་ཁོ་རང་གིས་ང་ཁྲིམས་ཐོག་ནས་ཁུངས་སྐྱེལ་ཅིག་བྱུང་ན། ངས་ལོ་20་རྩ་གྲངས་ཅིག་ལ་བཙན་བྱོལ་གཞུང་གི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུས་པ་རེད། བོད་ནང་བསྡད་ན་འདྲ་ཚུར་ཡོང་ན་འདྲ་དྲག་པོ་དམག་ནང་ཞུགས་པ་རེད། དགའ་ལྡན་ཕོ་བྲང་གཞུང་གིས་གསང་མིང་གི་ཐོག་ལ་བཀོད་རྒྱ་གནང་བྱས་ནས་ཀྱི་བཙུགས་བཞག་ལས་ཀྱི་གངས་ཅན་བསྟན་སྲུང་དང་བླངས་དམག་རེད་མི་ཟེར། ད་ག་ཚོད་སོ་སོ་རྐུབ་ལ་ཡ་ལ་རྒྱ་མི་གི་དམངས་གཙོ་བཅོས་བསྒྱུར་བཏང་ཡོང་གི་འདུག་ཟེར། ཆོས་ཐོག་བཅག་ཡོང་སོ་སོ་ཁེ་ཕན་ལ་རྡོག་རོལ་བཏང་ཡོང་གི་འདུག་ཟེར་ནས་ཀྱི་ཟིང་འཁྲུག་བསླངས་བཞག་ཆོག་ག་ཡིན་མ་རེད། སྡེ་པ་གཞུང་གི་བཀའ་ཤོག་གསལ་པོ་ཡོད་པའི་ཐོག་ནས་གངས་ཅན་བསྟན་སྲུང་དང་བླངས་དམག་བཙུགས་པ་རེད། 55 56་ལོ་ལ། འོ་54་ལོ་ནས་དངོས་སུ་ང་ལོ་16་ནས་དམག་ནང་ཞུགས་བྱས་ནས་ཀྱི་ད་བར་དུ་ལ་ཡ་སྲིད་བྱུས་ཞབས་འདེགས་ལོ་44་རིང་གོང་དུ་ལ། ཞེ་དྲག་གསང་སོང་གི་ཐོག་ལ་ལྷག་བསམ་རྣམ་དག་ཞུ་བསྡད་མཁན་ཅིག་ཡིན་མི་སྲིད། ད་ག་ཧ་སི་ཅིག་རྩ་བ་ནས་མེད། དེ་བཙན་བྱོལ་བ་གི་སྤྱི་ཚོགས་ནང་ལ་གཞིས་བྱེས་གཉིས་ནས་ཚང་མ་འདི་གི་མཁྱེན་ས་གསལ་ས་ཡིན། ཡིན་ན་ལ། ད་དེ་མ་ཉེས་ཁ་གཡོག་དེ་1999་ནས་འགོ་བཙུགས་ནས། ད་ལྡོག་ཕྱོགས་པ་དེ་ཚོ་གིས་ཕུད་བསྡད་ཀྱི་ཡོད་རེད། ད་དེ་མུ་མཐུད་ནས་ཁོ་རང་ཚོ་དང་དམིགས་བསལ་གྱི་འབྲེལ་བ་ཡོད་ཆོག་ཅིག་རེད་འདུག་བ། དེ་བྱས་ཙང་ཡང་ཁ་སང་དེ་གྲོས་ཚོགས་ཀྱི་ནང་ལ་འཁེལ་ཡོང་པ་རེད། དེ་ད་རིང་ངེས་པར་དུ་ཁྲིམས་ཐོག་ནས་ང་ལ་ཨ་ནི་ནག་ཉེས་ཡོད་པ་ལ་ཁོ་རང་ཁུངས་སྐྱེལ་གནང་དགོས་ཀྱི་རེད། ཁུངས་སྐྱེལ་གནང་སོང་ན་ངས་ད་ལྟ་བར་དུ་ག་རེ་བྱས་ཡོད་ན་དེ་རྩིས་མེད་བཏང་། བསྟན་པ་ཆབ་སྲིད་ཀྱི་དོན་དུ་ཞབས་ཕྱི་ག་རེ་ཞུས་ཡོད་ན་དེ་རྩིས་མེད་ཡིན། གལ་སྲིད་དེ་ཁུངས་སྐྱེལ་མ་ཐུབ་པ་ཡིན་ན་ཁོ་རང་གྲོས་ཚོགས་ནང་ལ་ག་རེ་བྱས་ནས་སྐད་ཆ་དེ་བཤད་བསྡད་དགོས་རེད། ག་རེ་བྱས་ནས་དེ་འདྲ་ཞུ་བསྡད་བསྡད་དགོས་ཡོད་རེད། རྒྱ་མིའི་འཐབ་ཕྱོགས་གཅིག་གྱུར་ཁང་གིས་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཉམས་དམས་སུ་གཏོང་ཡག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་འཐོར་ཞིག་ཏུ་བཏང་ཡག་གི་ལས་གཞི་དེ་ད་རིམ་པ་བྱས་ནས་སྤེལ་བཞག་ཡོད་རེད། དེ་ཡིག་ངག་གཉིས་ཀྱི་ཐོག་ལ་བསྡད་ཡོད་རེད། རྒྱ་མི་ཁོ་རང་ཚོ་ཡིག་ཆ་ཁོ་རང་ཡོད་པ་རེད། དེ་ལས་ཀ་དེ་སུས་བྱེད་དགོས་རེད། རྒྱ་མི་གིས་དངོས་སུ་དེ་ང་ཚོ་སྤྱི་ཚོགས་ནང་སླེབས་བྱས་ནས་ལས་འགུལ་དེ་སྤེལ་ཐུབ་ཀྱི་མ་རེད་བ། སྤེལ་དགོས་བསམ་ན་ཡང་དེ་ནུས་པ་དེ་འདོན་ཐུབ་ཀྱི་མ་རེད་བ། འོ། སྨོན་ལམ་མཐར་ཕྱིན་བཟོ་འདྲ་དེ་ཚོ་བྲིས་ཁ་འདུག་ངན་པ་བཟང་པོ་ལ་རྫུས། ངན་པ་རེད། ཡིན་ན་ལ་བཟང་པོ་ཡིན་མདོག་མདོག་བྱས་ནས། ལག་པ་ནང་ལ་བོད་ཀྱི་ཡིག་ཆ་ཁུར། ཁ་ལ་བོད་རང་བཙན་བཤད། ཁོག་པ་ནང་ལ་རྒྱ་འདྲེ་ཞུགས་བསྡད་ཡོད་པ། ཁོག་པ་ནང་ལ་རྒྱ་འདྲེ་ཞུགས། རྒྱབ་ལ་ག་རེ་རེད། སྔོན་མ་ཁོ་རང་ཚོ་བང་ཆེན་གསར་ཤོག་ནང་ལ་བྱུང་བ་རེད། པེ་ཅིན་ནས་རྔ་བརྡུངས་ན་རྡ་རམ་ས་ལ་ནས་ག་འཁྲབ་དགོས་ཀྱི་རེད་ཟེར་ནས། ཡིག་ཐོག་ཁོ་རང་ལ་ཡོད་པ། འོ་དེ་རེད། དེ་གང་ལྟར་དེ་གི་རྒྱབ་ལྗོངས་དང་བཅས་པ་ངས་ཁུངས་སྐྱེལ་བྱེད་ཡ་ཡིན། ང་ཁུངས་སྐྱེལ་བྱེད་ཡ་ཡོད། གལ་སྲིད་ཁོས་ང་ལ་ཁུངས་སྐྱེལ་ཡ་མེད་ན་ངས་ཁོ་ལ་ཁུངས་སྐྱེལ་ཡ་དེ་ངས་ཁུངས་སྐྱེལ་ར་དེ་100%ཐམ་པ་བྱེད་ཀྱི་ཡིན། ཁོ་རང་ད་ལྟ་གྲོས་ཚོགས་ནང་ལ་ཡོང་ཡ་ལ། བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་ལ་ཁྲིམས་དང་སྒྲིག་འཛུགས་ལམ་དང་ལུགས་སྲོལ་ཡོད་ན་ཁོ་ད་རེས་གྲོས་ཚོགས་ནང་ཡོང་ཡ་གི་ཐོབ་ཐང་དེ་ཡོད་མ་རེད། གལ་སྲིད་གྲོས་ཚོགས་ནང་ལ་ངན་པ་འཇམ་དབྱངས་ལ་གཏོང་། ཚང་མ་དེ་ག་རེ་ཟེར་གི་རེད། རྫུན་རྫུན་དང་མཁས་པོ་སྙན་པོ་བཤད་ཀྱི་བཞུགས་བསྡད་ཡ་ཡིན་ན་ནི་ཁོ་ཕལ་ཆེར་གྲོས་ཚོགས་ཀྱི་རྐུབ་བཀྱག་དེ་ག་ལ། གང་ལྟར་ཡང་ན་ང་བཙོག་པ་བཟོ་དགོས་ཀྱི་ཡོད། ཡང་མིན་ན་ཁོ་རང་གཙང་མ་བཟོ་དགོས་ཀྱི་རེད། དེ་མ་བྱུང་བའི་གཞུག་གུ་དེ་ལ་ཁོ་གྲོས་ཚོགས་ནང་བསྡད་ཡག་གི་ཐོབ་ཐང་དེ་གནང་གི་ཡོད་རེད། གནང་གི་ཡོད་མ་རེད། གལ་སྲིད་གནང་པ་ཡིན་ན་དེ་ནོར་འཁྲུལ་རེད་ཟེར་ནས་ངས་གསལ་པོ་བྱས་ནས་ཞུ་གི་ཡོད། གལ་སྲིད་གནང་པ་ཡིན་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཡང་མཚན་ཤས་ཡོང་གི་རེད། དེ་ནང་བཞིན་གྱི་གྲོས་ཚོགས་འདི་ཡང་ཨ་ནི་ག་འདྲ་ཅིག་ཆགས་ཀྱི་འདུག་ཟུར་བལྟས་ལེབ་མཐོང་འདྲ་བ། གལ་སྲིད་སྨོན་ལམ་མཐར་ཕྱིན་གཙང་པ་ཡིན་ན་གཙང་པ་ཡིན་པ་ཅིག་ལ་གནས་ཡུལ་རྒྱ་གར་གཞུང་གི་བདེ་སྲུང་ལས་ཁུངས་ནས། རྒྱ་གར་གཞུང་གི་བདེ་སྲུང་ལས་ཁུངས་ནས་ཁོ་གཙང་མ་རེད་ཟེར་ཡག་གི་ཕྱག་བྲིས་གནང་བྱུང་ན་འགྲིག་གི་ཡོད་རེད། ང་ཞུ་ཡ་མེད། དེ་མིན་པའི་ཕྱིན་ཆད་དེ་ལ་མི་སུ་དང་གང་ཟག་སུ་དང་ཚོགས་པ་སུ་དང་སྒྲིག་འཛུགས་སུ་འདྲ་ཅིག་གིས་བཤད་པ་ཡིན་ན་ཡང་རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་གི་རྡོག་རྡོག་ཞུ་ཡ་དེ་ཡིན། འོ་དེ་བྱེད་དུས་དེ་ཚང་མ་དེ་གི་ཅིག་ཐུགས་སྣང་བཞེས་བྱས་ནས་གི་ད་མ་འོངས་པ་ལ་ང་ཚོ་ད་ལྟ་ག་རེ་ཟེར་རེད། ཉི་མ་རིང་རིང་རེ་རེ་རྩམ་པ་ཆིབས་ཕྱིར་ཐག་ཡ་རེད། ང་ནི་ཆ་བཞག་ན་ལོ་80་ལ་སླེབས་སོང་། ད་ཉི་མ་ལ་ཁ་དང་ཆུ་ཚོད་དྲི་ཁ། རྒད་པོ་ཤི་ཁ་ཡིན། ཁྱད་པར་ག་གེ་ཡང་མི་འདུག་ད་བར་དུ་བཙན་བྱོལ་གཞུང་གི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་དྲན་གྱི་སྒྲིག་འཛུགས་འདི་ལ་མཚན་ཤས་ཡོང་གི་རེད། འོ་དེ་ལ་ཅིག་མཛད་དཀའ་ཡོང་གི་རེད་བསམ་བྱས་ནས་གི། ཅིག་ག་རེ་ཟེར་གི་རེད། འོ། ཅིག་རང་ཚུགས་བརྟན་པོ་བྱས་ནས་བསྡད་བསྡད་མཁན་ཅིག་ཡིན་ན་ལ། ད་ད་ལྟ་ཚ་ཚོད་ཤོད་ནས་མི་འདུག་བ། གྲོས་ཚོགས་ཁོ་རང་རྦད་དེ། ཨ་ནི། ག་རེ་ཟེར་དགོས་རེད། སྨོན་ལམ་མཐར་ཕྱིན་དེ་ག་གི་གྲོས་ཚོགས་ནང་ལ་སྤྱན་སྐྱག་པ་བཏང་ས་རེད་འདུག་བ། མི་སྲིད་གྲོས་ཚོགས་ཚོ་གས་རེད་མི་འདུག་བ། འོ་དེ་འདྲ་སོང་ལ་དེ་རྩ་བ་ནས་ད་མཐོང་འདོད་མི་འདུག་ག་རེ་བློས་བཏང་བྱེད་དགོས་བྱུང་ན་ཡང་། ལྷག་པར་དུ་ད་རེས་ཁ་སང་གོ་ཡ་ཅིག་ལ་ཡ་ལ་གཅིག་གྲོས་ཚོགས་ཚོགས་ཡོང་དུས་རེད། གྲི་ཁུར་ཡོང་གི་རེད། གྲི་དམིགས་བསལ་བཟོས་བཞག་གི་ཡོད། བཟོས་བཞག་ཡོད། དུག་ལོག་དམིགས་བསལ་བཟོས་བཞག་ཡོད། ཟེར་ནས་གི། གཅིག་དྲག་སྤྱོད་ཤོག་ཁག་གི་གཅིག་སྐད་ཆ་བཟོ་འདྲ་བྱས་ནས་གྲོས་ཚོགས་དེ་ད་མཐའ་མ་དེ་ལ་ད་ལྟ་བར་དུ་སྤྱན་སྐྱག་པ་བཏང་ས་འདྲ་བོ་བྱས་སོང་བ་ཁོ་ཚོས། ད་ཡང་བསྐྱར་དྲག་སྤྱོད་བྱེད་ས་གི་འདྲ་བོ་བཟོ་ཡ་གྲ་སྒྲིག་བྱེད་ཀྱི་འདུག་བ། འགྲིག་གི་རེད། འགྲིག་གི་རེད། ང་ཚོ་དེ་ག་གཅིག་རྒད་པོ་ད་ཤི་ཁ་ལ་ཁ་ལ་ཁྱད་པར་ག་གེ་ཡང་མི་འདུག་ད་ལྟ་བར་དུ་ལ་མི་ཚེ་འདི་ལ་ཡ་ལ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་འདི་ལ་ཡོངས་རྫོགས་བློས་བཏང་བྱས་འགྲོ་བསྡད་མཁན་ཅིག་ཡིན། ཤི་ཁ་ལ་ཁ་དེ་ཡང་བོད་བསྟན་པ་ཆབ་སྲིད་དང་བཙན་བྱོལ་གཞུང་སྒྲིག་འཛུགས་དེ་གཙང་མ་བཟོ་ཡ་གི་ཆེད་དུ་བློས་བཏང་དགོས་བྱུང་ན་གཟི་བརྗིད་ཡིན་བསམ་གྱི་འདུག་ཁྱེད་རང་ཚོ་འདོད་པ་ག་རེ་ཡོད་ན་གནང་ཞིག་སླེབས་ཡོང་། ག་པར་ཐུག་ན་ལ་བཅར་ཡོང་། འོ་དེ་ད་ལྟ་ངས་འབོད་སྐུལ་དེ་ཞུ་སྙིང་བྲོ་སོང་། དེ་བྱེད་དུས་ཨ་ནི་ཚང་མ་ལོ་གི་ཐུགས་ལ་ཐུགས་སུ་རྒད་པོ་དེ་གི་དེ་འདྲ་ཅིག་བཤད་སོང་ཨང་བསམ་ཡང་ཅིག་གི་ཐུགས་ལ་བཞག་རོགས་གནང་ཟེར་དེ་ཞུ་ཡ་ཡིན།